རང་མཉམ་དུ་འགྲོ་གི་ཡོད་རེད་བ། བུ་ཁྲིད་མཉམ་དུ་འགྲོ་གི་ཡོད་རེད། ཆོས་ར་མཉམ་དུ་འགྲོ་གི་ཡོད་རེད། བག་ལེབ་མཉམ་དུ་ཟ་བ་ནང་བཞིན་བྱས་ནས་མཉམ་དུ་འགྲོ་གི་ཡོད་རེད། ཡིན་ནའི་མཐའ་མ་འདི་ལ་སོ་སོ་སྐད་མི་འདུག་བ། ཁ་ཤས་བསྟན་ཡ་མི་འདུག་ག་རེ་བྱས་པ་རེད། འོ་དེ་རྣམས་ཅིག་མ་འགྲིག་ཡོད་རེད། འགྲིག་མེད་པ་དེ་རེད། ད་སོ་སོ་བསྒྱུར་བཅོས་བཏང་བ་ད། ཡ་ད་དེ་ཚོ་མི་དགོས་པ་ཅིག་ད་ག་པར་སླེབས་སོང་། ས་བཅད་གསུམ་པ་རེད་པས། ཚུལ་ཁྲིམས་དང་བྲལ་ན་ངན་འགྲོ་ལས་ཐར་བ་ཤིན་ཏུ་དཀའ་བར་བསྟན་པ། དེ་ལ་རྩ་བ་ཤོ་ལོ་ཀ་གཅིག་ཡིན་དགོས་འདུག་བ། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་འདི་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་འགྱུར་བ། དེ་ལས་གཞན་ནི་གང་གིས་སློང་བར་འགྱུར། ད་དེ་དངོས་གནས་གལ་ཆེན་པོ་རེད། ཚུལ་ཁྲིམས་ཀྱི་རྐང་པ་ཆག་པས། ལོངས་སྤྱོད་ག་ཚོད་ལོངས་སྤྱོད་རྒྱུན་པར་འཕེལ་བ་རྙེད་པར་དཀའ་བ་འབའ་ཞིག་ཏུ་མ་ཟད། ད་ད་གིན་ང་ཚོ་ཚུལ་ཁྲིམས་མ་སྲུང་ན་ལོངས་སྤྱོད་དེ་བདེ་འགྲོའི་དོན་ལ་སྨིན་པ་དེ་ཡོང་གི་མ་རེད་ཟེར་སོང་། དེ་ཡང་སྐྱེ་བ་རྗེས་མ་བྱས་ནས་ལོངས་སྤྱོད་ཡོང་བ་ལ་ཡང་ཚུལ་ཁྲིམས་ལ་རག་ལས་ཀྱི་སོང་བ་སོང་། དེ་མ་ཚད་པ་ཅིག་ཟེར་བ། དེ་མ་ཚད་པ་ག་རེ་ཡོང་གི་རེད་ཟེར་ན། ངན་འགྲོ་སོང་བ་ཡིན་ན་ཅི་ན་ཚུལ་ཁྲིམས་མ་སྲུང་བ་ད་ག་པར་འགྲོ་གི། འགྲོ་ས་གཅིག་མ་གཏོགས་ཡོད་མ་རེད། ངན་སོང་གསུམ་དུ་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ན་ངན་སོང་གསུམ་དུ་འགྲོ་བ་ཡིན་ན། དེ་ནི་ཐར་ཡ་ལ་ཧ་ཅང་གི་ཤིན་ཏུ་དཀའ་བ་རེད། དཀའ་སྟངས་ག་འདྲ་ད་མ་ཡོང་གི་འདུག་འདི། གང་ཚེ་རི་དབང་ད་དེ་མ་ཚིག་འགྲེལ་མ་ཡོང་གི་འདུག་གང་གི་ཚེ་དཔའ་བོ་མཐུན་པའི་ཡུལ་ན་གནས་པ། འཆིང་བ་ལས་གྲོལ་བ་ལྟར། གཞན་ལ་རག་མ་ལས་པར་རང་གི་འདོད་པའི་གི་རང་དབང་དུ་འཇུག་ཅིང་། ད་ལྟ་ང་ཚོ་ལྟ་སྟངས་འདི་སོ་སོ་ལ་ཚང་དུ་ཡོད་རུང་སོ་སོ་ག་རེ་བྱས་ནས་བྱེད་ཐུབ་ཡ། བྱས་ནས་བྱེད་མ་ཐུབ་ཡ་མེད་པ་བྱེད་ཡ་ཡོད་པ་བྱེད་ཐུབ་པ། དེ་ན་རང་གི་འདོད་པའི་གི་རང་དབང་དུ་འཇུག་ཅིང་། མཐུན་པའི་གི་ཨ་ནི་ག་རེ་ཡུལ་ལྷ་དང་མི་ཡི་འགྲོ་བ་ན་གནས་པ། ཇི་ལྟར་ང་ཚོ་ད་གིན་ལབ་པ་ནང་བཞིན་བྱས་ནས་ཚུལ་ཁྲིམས་སྲུང་ཡ་ཡིན་ནས་ངན་སོང་གསུམ་དུ་སྐྱེ་བ་བླང་མ་དགོས་པ་བྱས་ནས་དེ་ཡི་སྐྱེ་སྒོ་བཀག་ཡ་ལ་ག་རེ་བྱེད་དགོས་རེད། མི་དགེ་བཅུ་པོ་གི་ཚུལ་ཁྲིམས་དེ་རང་། ཨོ་དེ་ཕར་ཡག་པོ་ཞིག་སྲུང་། བྱེད་ཀྱི་ཡིན་ན་དེ་ནི་དེ་སྒང་ལ་ཡག་ད་གིན་ལབ་པ་ནང་བཞིན་ག་རེ་དགོས་རེད། སྦྱིན་པའི་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། ཨ་ནི་མི་ལུས་ཐོབ་ཡིན་ནའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཡིན་ན་དེའི་ཐོག་ལ་ཨ་ནི་མཐུན་ཆོས་སྒྲུབ་ཀྱི་ཡིན་ན་ཆོས་སྒྲུབ་པའི་མཐུན་རྐྱེན་ཚང་ལ་མ་ནོར་བ་ཆགས་ཀྱི་འདུག་བ། འོ་དེ་དེ་འདྲའི་གི་རང་དབང་ད་ལྟ་ཡོད་དང་ཡོད་བཞིན་པ་ལ་དེ་ཕར་མ་བརྗེད་པ་བྱས་ནས་གཡུག་བཞག་པ་རེད་ད། གཡུག་བཞག་ནས་ནི་ངན་སོང་གསུམ་དུ་སྐྱེ་བ་བླང་གི། ངན་སོང་གསུམ་དུ་སྐྱེ་བ་བླངས་ཚར་རྗེས་དེ་འདྲའི་གི་མཐུན་རྐྱེན་ཚང་རྒྱུ་དེ་བྲལ་ཚར་བ། ཨ་ནི་ཡང་བསྐྱར་གྱི་མི་ལུས་ཐོབ་པ་ཡོང་བ་ལ་ཤིན་ཏུ་ནས་དཀའ་ལས་ཁག་པོ་རེད། བྱས་ན་དེ་ལབ་དགོས་རེད་དེ། རང་དབང་དུ་འཇུག་ཅིང་མཐུན་པའི་ཡུལ་དེ་ལ་ལྷ་དང་མི་ཡི་འགྲོ་བ་ན་གནས་པ་ན། གལ་ཏེ་གང་ཟག་འདི་ཡིས་བདག་གི་ངན་འགྲོར་ལྟུང་བ་ལས་འཛིན་པར་མི་བྱེད་ན། ད་ངན་སོང་གསུམ་དུ་སྐྱེ་བ་བླང་མ་དགོས་ཡ་ཅིག་སྐྱེ་སྒོ་དེ་བཀག་མ་ཐུབ་པ་ཡིན་ན། དཔའ་བོ་གིས་བཅིངས་ནས་རི་སུལ་ཆེན་པོར་རྒྱུ་བ་ལྟར། ཨ་ནི་ངན་འགྲོ་ཡི་གཡང་སར་ལྟུང་བས། རང་ལ་དབང་མེད་པར་གཞན་དབང་གིས་འཇུག་པའི་ཚེ། ད་སོ་སོ་ངན་སོང་གསུམ་དུ་མར་སྐྱེ་བ་བླངས་པའི་ཚེ་ན། ངན་འགྲོར་སོང་བ་དེ་ལས་ཨ་ནི་ཤི་ནས། ཤི་ནས་དེ་ད་གཟོད་གང་གིས་སློང་བ་དེ་ལྟར་བྱེད་པ་ནི་མེད་དོ། ད་ཡང་ཐར་ཡ་ལ་ཡང་བྱེད་ཐུབ་ཀྱི་མ་རེད་ཟེར། ངན་འགྲོ་ཡི་རྟེན་ལ་ནི་ག་རེ་བྱེད། རྒྱུ་མཚན་ག་རེ་འདི། ངན་འགྲོ་ཡི་རྟེན་ལ་ནི་དགེ་བ་སྒྲུབ་པ་ཤིན་ཏུ་དཀོན་ལ། བྱས་ན་མི་དགེ་བཅུ་པོ་གི་ཚུལ་ཁྲིམས་སྲུང་ཐུབ་ཀྱི་མ་རེད་བ། སྲུང་ཡ་གལ་མི་འདུག་བ། ད་དེ་ང་ཚོ་མིག་གིས་མཐོང་ས་དུད་འགྲོ་ལ་ལྟ་ད་ཧ་གོ་གི་འདུག་བ། དེ་ནི་མིག་གིས་མ་མཐོང་བ་བྱས་ན་ངན་འགྲོ་དང་ག་ད་ལྟ་ཡི་དྭགས་དང་ཨ་ནི་ག་རེ་དམྱལ་བ་ཚོ་དེ་ལས་ཀྱང་བཤད་དགོས་མ་རེད་བ། ཁོ་དེ་ལས་སྡུག་བསྔལ་ཆེ་བ་ཡོད་རེད་བ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ཟེར་ཏེ་བདེ་བ་སྐད་ཅིག་ཏིལ་འབྲུ་ཙམ་ཡང་ཡོད་མ་རེད་ཟེར་གྱི་རེད། བྱས་ཙང་ངན་འགྲོ་ཡི་རྟེན་ལ་ནི་དགེ་བ་སྒྲུབ་པ་ཤིན་ཏུ་དཀོན་ལ། སྡིག་པ་གསོག་པ་ཤིན་ཏུ་ཐུ་བས་ན། ཤིན་ཏུ་ཐུ་བ་ཟེར་དུས་ཤིན་ཏུ་ཤུགས་ཆེ་བ། འོ་དེ་དེ་རེད། གཅན་གཟན་རིགས་གང་ཡིན་པ་དེ། ཁོ་སེམས་ཅན་གཅིག་ལ་གཅིག་ཟ་ཡི་གཉིས་དང་བྲལ་བར་ཤོག་ཟེར་གྱི་རེད་བ། བྱས་ན་གཅིག་གིས་གཅིག་བསད་ནས་ཁོ་ཟ་གི་ཟ་ནས་ལོངས་སྤྱོད་བྱེད་ཀྱི་ཡོད་རེད་བ། དེ་ནི། བྱས་དེ་ཚུལ་ཁྲིམས་སྲུང་ཡ་གལ་མི་འདུག་བ། དེ་ནི། བྱས་ན་སྡིག་པའི་གི་གསོག་ཤིན་ཏུ་མཐུ་ཆེ་བ། ཤིན་ཏུ་ཐུ་བས་ན་ཤིན་ཏུ་ཤུགས་ཆེ་བ། འོ་དེ་འདྲ་ཡིན་སོང་ཙང་། ངན་འགྲོ་ཁོ་ནར་རྒྱུ་དགོས་སོ། བྱས་ན་ངན་སོང་ཚོ་ནི་སྐྱེ་བ་བླངས་ཚེ་དེ་ནི་ངན་སོང་ནས་ངན་སོང་མར་འགྲོ་ཡ་མ་གཏོགས་གལ་ཡོད་མ་རེད། དེ་ཉིད་ཡིན་ཕྱིར་མདོ་འདི་ལས་ཀྱང་། བརྒྱ་ལ་གལ་ཏེ། ཨ་ནི་ག་རེ་ཟེར། མི་རྣམས་ཀྱི་ནང་དུ་སྐྱེས་ན་ཡང་། རྣམ་པར་སྨིན་པ་གཉིས་འགྲུབ་སྟེ། རྣམ་པར་སྨིན་པ་གཉིས་ག་རེ་ཟེར་ན་མི་སྐྱེ་བ་གཉིས་འགྲུབ་སྟེ། ཞེས་མི་སྐྱེ་བ་དཀའ་བར་གསུངས་སོ། དེས་ན་ད་ལྟ་ནས་རང་ཉིད་ངན་འགྲོར་མི་ལྟུང་བར་བཟུང་དགོས་ལ་ཟེར་ད། དེ་ཡང་ཚུལ་ཁྲིམས་ལ་འབད་པར་བྱེད་པ་ཡིན་པར་ཤེས་པར་བྱས་ཤིང་། དེ་ཡིན་ད་ལྟ་ནས་ང་ཚོ་ད་ངན་སོང་གསུམ་དུ་སྐྱེ་བ་བླང་མ་དགོས་ཡ་དེ་ནི་ང་རང་ཚོ་ད་སོ་སོའི་ལག་པ་ལ་ཡོད་ཡ་ཡིན་སོང་ཙང་། ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བའི་ཐོག་ནས། ཨ་ནི་ང་ཚོ་དུས་རྒྱུན་དུ་གསུང་གི་ཡོད། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་དྲུག་བཤད། སྨོན་ལམ་དྲི་མ་མེད་པ་ཚང་བཞིར་བྱས་ནས་བྱེད་དགོས་རེད་ཟེར་ཏེ་ལབ་ཀྱི་ཡོད་རེད་ད། ཡ་ད་ག་རེ་ས་བཅད་བཞི་པ། སྦྱིན་པའི་གཏམ་གྱི་རྗེས་སུ་ཚུལ་ཁྲིམས་ཀྱི་གཏམ་མཛད་པའི་རྒྱུ་མཚན་ད་དེ་རེད་ད། ཕར་ཕྱིན་བཅུ་གི་དང་པོ་སྦྱིན་པའི་ཕར་ཕྱིན་ཉམས་ལེན་གསུངས་པ་རེད་བ། དེ་ནས་ག་རེ་རེད། ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་གསུངས་པ་རེད་བ། གཉིས་པ་དེ་ད་དེ་མཛད་དགོས་རྒྱུ་མཚན་ག་རེ་ཟེར། ད་དེ་ཡང་རྩ་བ་ཤོ་ལོ་ཀ་གཅིག་ཡོང་གི་འདུག་བ། དེ་ཕྱིར་རྒྱལ་བས་སྦྱིན་པའི་གཏམ་མཛད་ནས། ཚུལ་ཁྲིམས་རྗེས་འགྲོ་གཏམ་ཉིད་མཛད་པ་ཡིན། ཡོན་ཏན་ཚུལ་ཁྲིམས་ཤིན་ཏུ་རྣམ་འཕེལ་ན། སྒྲིབ་པ་ཉོན་ཅིག་ཁྱད་པར་མེད་པར་འགྱུར། དེར་ཐལ། ཅེས་ད་གིན་ལབ་པ་དང་གཅིག་པ་རེད། སྦྱིན་པའི་གི་ལོངས་སྤྱོད་སྐྱེ་བ་ནས་སྐྱེ་བ་རྒྱུན་མི་འཆད་དུ་ཡོང་བ་ལ། ཁོ་ཚུལ་ཁྲིམས་ཡག་པོ་སྲུང་དགོས་ན་ཚུལ་ཁྲིམས་རག་ལས་ཀྱི་འདུག་བ། ཅེས་དེ་ཡིན་སོང་ན་སྦྱིན་པའི་ཉམས་ལེན་བཤད་པའི་རྗེས་སུ་ཚུལ་ཁྲིམས་ཀྱི་ཉམས་ལེན་བཤད་དགོས་རྒྱུ་མཚན་དེ་ཡིན་གསུང་གི་རེད། གང་གི་ཕྱིར་ཚུལ་ཁྲིམས་འཆལ་བ་ལ་ནི། ངན་འགྲོར་ཁྲིད་པ་ལ་སོགས་པ་ཉེས་པ་གི་དོན་མེད་ཀྱི་གནས་སུ་སྤྱོད་པ་དེ་ཡི་ཕྱིར། དེ་ཕྱིར་ཟེར་ཡ་དེ་བྱས། སྡིག་པ་མཐའ་དག་ཕམ་པར་མཛད་པའི་རྒྱལ་བས་ཕམ་པར་མཛད་པའི་རྒྱལ་བས་ཀྱི་སྦྱིན་པ་ལ་སོགས་པའི་ཡོན་ཏན་ཆུད་མི་ཟ་བར་བྱ་བའི་ཕྱིར་སྦྱིན་པའི་གཏམ་མཛད་ནས། དེ་ཡི་མཇུག་ཐོགས་སུ་ཚུལ་ཁྲིམས། ག་རེ་ཟེར། སྦྱིན་པའི་གི་རྗེས་སུ་འགྲོ་བ་སྟེ་ཟེར་ན། སྦྱིན་པའི་གི་རྗེས་སུ་འགྲོ་བ་དེ་སྒྲུབ་པའི་གཏམ་ཉིད་མཛད་པ་ཡིན་ནོ། དེ་ཡི་རྒྱུ་མཚན་ནི། ཡོན་ཏན་ཐམས་ཅད་ཀྱི་རྟེན་དུ་གྱུར་པའི་ཉིད་ཚུལ་ཁྲིམས། ཚུལ་ཁྲིམས་ཉིད་ཞིང་ངོ་། ཅེ་ན་ང་ཚོ་རྩི་ཤིང་ལ་སོགས་པ་ཐམས་ཅད་ཅི་ས་དེ་ཞིང་ཁ་ཆགས་བསྡད་ཡོད། ས་ཆ་ཆགས་བསྡད་ཡོད་རེད་བ། ས་གཞི་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་ང་ཚོ་ཡོན་ཏན་ཐམས་ཅད་ཀྱི་འབྱུང་ས་གི་གཞི་མ་དེ་ཚུལ་ཁྲིམས་ཆགས་བསྡད་ཡོད་རེད། ཚུལ་གནས་ཐོས་དང་བསམ་སྒོམ་པས། ཐོས་གནས་ཀ་ཚུལ་གནས་ཐོས་དང་བསམ་སྒོམ་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། སློབ་དཔོན་དབྱིག་གཉེན་གྱི་གནས་དྲུག་པ་ཡིན་པ་ཡོད་དྲན་སོང་། ཅེས་དང་ཚུལ་གནས་ཐོས་དང་བསམ་སྒོམ་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། ཅེས་དང་དང་པོ་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་། ཨ་ནི། དེ་ནས་གཉིས་པ་དེ་གར་ཐོས་བསམ་སྒོམ་གསུམ་ཡོང་གི་འདུག་བ། ཚུལ་གནས་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བའི་ཐོག་ནས། ཨ་ནི་ཐོས་པ་བསམ་པ། སྒོམ་པ་ལ་ནི་རབ་ཏུ་སྦྱོར། འོ་འདི་དགོས་ཀྱི་ཡོད་ཅེས་དང་། ད་ག་པར་སླེབས་སོང་། ཚུལ་ཁྲིམས་ཉིད་ཞིང་ངོ་ཟེར་སོང་། ཞིང་དེར་སྦྱིན་སོགས་ཀྱི་ཡོན་ཏན་རྣམས་རྣམ་པར་འཕེལ་བ་ན་ཞེ་ན། ཚུལ་ཁྲིམས་ཡག་པོ་ཡོད་ན་དེ་ནས་སྦྱིན་པ་དང་ཨ་ནི་ག་རེ་ཤེས་རབ་དང་བརྩོན་འགྲུས་བསམ་གཏན་ཚང་མ་ཡང་འཕེལ་ཐུབ་ཀྱི་རེད། རྒྱུ་སྦྱིན་སོགས་དང་འབྲས་བུ་ལུས་དང་ལོངས་སྤྱོད་བཟང་པོ་ལ་ཉེ་བར་སྤྱོད་པའི་སྤྱོད་པ་གོང་ནས་གོང་དུ་རྣམ་པར་ཆད་པ་མེད་པའི་སྒོ་ནས་འབྲས་བུ་གི་ཚོགས་འཕེལ་ཞིང་། དུས་རིང་པོའི་གི་ལོངས་སྤྱོད་པར་ནུས་ཀྱི། ཚུལ་ཁྲིམས་ཡག་པོ་སྲུང་ན་འོ་ཚང་མ་ལ་ཡོང་ཐུབ་ཀྱི་རེད། དེ་ལས་གཞན་དུ་ན་དེ་ལྟར་མི་ནུས་པའི་ཕྱིར། ཚུལ་ཁྲིམས་ཡག་པོ་མ་སྲུང་ན་ད་གིན་ངན་སོང་གསུམ་དུ་མར་སྐྱེས་ལངས་ན་ཨ་ནི་དེ་ཡོང་ཡ་མི་འདུག་ཨ་ཟེར། དེས་ན་སྦྱིན་པའི་གཏོང་བ་རྣམས་ཀྱིས་སྦྱིན་འབྲས་ཀྱི་ལོངས་སྤྱོད་ཕུན་སུམ་ཚོགས་པར་འབྱུང་བ་ཁོ་ན་ནི་རྩི་ག་རེ་ཟེར། རྩི་མི་བཏང་བར་ལོངས་སྤྱོད་དེ་ལ་གང་གིས་སྤྱོད་པའི་གི་རྟེན་ཕུན་ཚོགས་ཀྱི་རྩི་ག་རེ་ཟེར། རྩི་དང་ཟེར་རེད་རེད་རེད། ཚིག་ད་ལྟ་འགྲིག་སོང་། རྩི་དང་ལོངས་སྤྱོད་དེ་སྐྱེ་བ་དུ་མར་གྱི་འོང་བའི་གི་རྩིས་ཀྱང་བཏང་དགོས་ལ། དེ་ཡི་ཐབས་ཀྱང་ཚུལ་ཁྲིམས་སྲུང་བ་ཤིན་ཏུ་གལ་ཆེ་བ་ཤེས་དགོས་ཞེས་པའི་དོན་ནོ། བྱང་སེམས་ལས་དང་པོ་བ། དེ་ནི་ག་པར་སླེབས་སོང་ད། བྱང་སེམས་ལས་དང་པོ་བས་ཀྱང་སྔར་བཤད་པ་དེ་སྦྱིན་པ་གཏོང་བ་ལ་བརྩོན་དགོས་ལ། དེ་ཡང་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པའི་གི་དོན་དུ་དམིགས་ཏེ་བྱེད་དགོས་མོད་ཀྱང་། གནས་སྐབས་སུ་བདེ་འགྲོ་ཡི་རྟེན་ལ་སྦྱིན་འབྲས་དམིགས་པ་དགོས་པ་དང་། དེ་ཡང་སྐྱེ་བ་དུ་མར་འབྱུང་དགོས་ལ། དེ་ནི་ཚུལ་ཁྲིམས་ལ་རག་ལས་པ་དང་འདྲ་སྟེ། དེ་མེད་ན་བྱང་སེམས་ཀྱི་སྤྱོད་པ་ལ་སློབ་པའི་མཐུན་རྐྱེན་མི་ཚང་བའི་ཕྱིར་རོ། ད་ག་པར་སླེབས་སོང་ང་ཚོ། ད་ཆུ་ཚོད་ཟིན་སོང་ཡ། དེ་བཞག་ཞུ་དང་། ཡ། ད་ས་བཅད་ལྔ་པ་ག་རེ། མངོན་མཐོ་དང་ངེས་ལེགས་གཉིས་ཀ་གི་རྒྱུ་ཚུལ་ཁྲིམས་བསྔགས་པ་ད་གིན་ཞུས་ཚར་ཡིན་པ། འོ་འདུག་ཟིན། རྩ་བ་བྱས་ནས་ཤོ་ལོ་ཀ་གཅིག་ཡིན་དགོས་འདུག་བ། སོ་སོ་སྐྱེ་བོ་རྣམས་དང་སངས་རྒྱས་དང་། ད་ད་གིན་ལབ་ཡ་དེ་རེད། སོ་སོ་སྐྱེ་བོ་གཅིག་སོ་སོ་སྐྱེ་བོ་ཡིན་ནི་མངོན་མཐོ་འགྲུབ་པ་ལ་ཡང་རྒྱུ་ཚུལ་ཁྲིམས་ལ་རག་ལས་པ། གསུམ་ལས་སྐྱེས་པའི་ཉན་ཐོས་དང་རང་སངས་རྒྱས་དང་། དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ངེས་ལེགས་ཐར་པ་ཐམས་ཅད་མཁྱེན་པ་ཐོབ་པ་ལ་ཡང་ཚུལ་ཁྲིམས་ལ་རག་ལས་ཀྱི་རེད་ཟེར་ལབ་དགོས་རེད་ད། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། བདེ་འགྲོ་ཡི་ལུས་དང་རྟེན་དེ་ལ་ཡང་སྦྱིན་འབྲས་ཡུན་རིང་དུ་སྤྱོད་པ་གཉིས་ཀ་ཚུལ་ཁྲིམས་ལ་རག་ལས་ཤིང་། དེ་ཉིད་ངེས་ལེགས་ཐོབ་པ་ལ་ཡང་མེད་མི་རུང་བ་ཡིན་པའི་ཕྱིར་ན། ཚུལ་འདིས་སོ་སོ་སྐྱེ་བོ་ལམ་མ་ཞུགས་རྣམས་ཀྱི་མངོན་མཐོ་ཡི་རྒྱུ་དང་། ཐོབ་པའི་གསུམ་ལས་སྐྱེས་པའི་ཉན་ཐོས་རྣམས་དང་། ད་རྩ་བ་ཚིག་འགྲེལ་ཡོང་གི་འདུག་བ། རང་རྒྱལ་གྱི་བདག་ཉིད་བྱང་ཆུབ་ཀྱི་ལམ་དུ་བདག་ཉིད་ངེས་པ་རྣམས་དང་། རང་རྒྱལ་བྱང་ཆུབ་རང་སངས་རྒྱས་དེ་བྱས། ཨ་ནི་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ངེས་པར་ལེགས་པའི་བྱང་ཆུབ་ཀྱི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་དོ། དེ་བྱས། དེ་ཡི་དོན་ནི་ཚུལ་ཁྲིམས་ཁོ་ན་རྒྱུ་ཡིན་ཞིང་གཞན་སྤྱོད་པ་དེ་སྐད་མ་རེད། གཞན་དོན་རྣམ་དཔྱོད་ག་རེ་ཟེར། གཞན་དོན་རྣམ་དཔྱོད་སྐད་ཆ་རེད་མི་འདུག་བ། ཚུལ་ཁྲིམས་མིན་པའི་གི་རྒྱུ་གཞན་དུ་མ་ཡོད་པའི་ཕྱིར་རོ། དེ་རེད། དེས་ན་མངོན་མཐོ་ཡི་ཁྱད་པར་ཅན་དང་ངེས་ལེགས་འགྲུབ་པ་ལ་ཡང་ཚུལ་ཁྲིམས་དང་ངེས་པར་འབྲེལ་བ་དགོས་ཀྱི། དེ་དོར་ན་རྟེན་མི་འགྲུབ་པའི་དོན་ནོ། ཞེ་ན། ཡིན་གཅིག་མིན་གཅིག་མངོན་མཐོ་ངེས་ལེགས་མངོན་མཐོ་ལྷ་དང་མི་ཡི་གོ་འཕང་དང་ངེས་ལེགས་ཐར་པ་ཐམས་ཅད་མཁྱེན་པ་ཐོབ་པ་ལ་ངེས་པར་དུ་ཚུལ་ཁྲིམས་རྒྱུ་ངེས་པར་དུ་དགོས་རེད། བྱས་ན་དེ་ཡིན་དུས་ག་རེ། མི་ལྡན་རྣམ་གཅོད་ཀྱི་སྒྲ་རེད་དོ། དེ་ཡོང་བ་ལ་ངེས་པར་ཚུལ་ཁྲིམས་ལས་གཞན་པ་མེད་པ་སྐད་ཆ་མ་རེད། གཞན་ལྡན་རྣམ་གཅོད་ཀྱི་སྒྲ་མ་རེད། དེ་ལབ་ཀྱི་འདུག་འདི་ཡང་ས་བཅུ་པའི་མདོ་ལས། སྲོག་གཅོད་སོགས་ཀྱི་མི་དགེ་བ་བཅུ་པོ་རེ་རེ་ལ་ཡང་ཆེན་པོ་དང་འབྲིང་དང་ཆུང་ངུ་དང་། ཆུང་ངུ་ཞེས་པའི་རེ་རེ་རིམ་པ་བཞིན་དུ་དམྱལ་བ། ད་ང་ཚོ་དེ་རེད། སྲོག་གཅོད་པ་མི་དགེ་བ་བཅུ་ཡོད་རེད་བ། མི་དགེ་བ་ཆེན་པོ་བྱས་པ་ཡིན་ན་དམྱལ་བ། འབྲིང་འབྲིང་བྱས་པ་ཡིན་ན་ཡི་དྭགས། ཆུང་ངུ་བྱས་པ་ཡིན་ན་དུད་འགྲོ། འོ་ད་དེ་ལབ་དགོས་རེད། རིམ་པ་བཞིན་དུ་དམྱལ་བ་དང་དུད་འགྲོ་དང་ཡི་དྭགས་སུ་ཁྲིད་པ་དང་ཟེར། མཐར་གལ་ཏེ་མི་ཡི་ནང་དུ་སྐྱེས་ན་ཡང་། ད་དེ་འདྲའི་གི་མི་དགེ་བ་བཅུ་གི་དཔེར་ན་སྲོག་གཅོད་པའི་ལས་མང་པོ་བྱེད་བསྡད་མཁན་གྱི་གང་ཟག་ཅིག་ཡིན་ན་ང་ཚོ་བསྡུས་གྲྭ་ནང་ལ་ཡོད་རེད་བ། འབྱུང་བ་རྒྱུ་མཐུན་གྱི་འབྲས་བུ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་གཉིས་ཡོད་བ། སྲོག་གཅོད་པའི་ལས་ཀྱི་འབྲས་བུ་དེ་ལ་ག་རེ་རེད། འབྱུང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཕར་སྲོག་གཅོད་ཡག་གི་ཚེ་ཐུང་རུ་བཏང་པ་ཡིན་སོང་ཙང་དེ་གི་རྣམ་སྨིན་གྱི་འབྲས་བུ་དེ་རང་ཉིད་ཡང་ཚེ་ཐུང་རུ་འགྲོ་ཡག་བྱས་ཙང་མི་ཡི་སྐྱེ་བ་བླངས་པ་ཡིན་ན་ཡང་མི་ཚེ་ཐུང་ཐུང་ན་མ་གཏོགས་ལ་ཡ་སྐྱེ་བ་བླངས་མ་ཐུབ་པ། ཚེ་ཐུང་ངུ་ཆགས་དགོས་ཡ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཡང་ག་རེ་རེད། ཨ་ནི། སྲོག་གཅོད་ལ་དགའ་བ་ཡོང་གི་འདུག་བ། ཁ་ཤས་སྲོག་གཅོད་པ་ལ་དགའ་བ་ཡོང་གི་འདུག་བ། འོ་ན་དེ་གི་འབྲས་བུ་ཡོང་གི་རེད་བ། འོ་དེ་ནང་བཞིན་བྱས་ནས། ད་རྣམ་སྨིན་གྱི་འབྲས་བུ་དེ་བསམ་སྟངས་འགྲིག་མི་འགྲོ། བྱས་ན་གཞན་གྱིས་རང་ཉིད་ཕར་གཞན་སྲོག་གཅོད་པ་ཡིན་སོང་ཙང་མི་གིས་ཡང་སོ་སོ་སྲོག་གཅོད་པ་ཡོང་གི་འདུག་ཁ་ཤས་མི་སྲོག་གཅོད་ནས་ཤི་དགོས་ཆགས་ཀྱི་འདུག་དེ་རྣམ་སྨིན་གྱི་འབྲས་བུ་དེ་རེད། ཚེ་ཐུང་རུ་འགྲོ་ཡ་དེ་འབྱུང་བ་རྒྱུ་མཐུན་གྱི་འབྲས་བུ། ཨ་ནི་སྲོག་གཅོད་ལ་དགའ་བ་ཡོང་ཡ་དེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ། རང་ཉིད་གཞན་འོག་ལ་སྲོག་གཅོད་པའི་གཞན་གྱིས་བསད་ནས་ཤི་འགྲོ་དགོས་ཡ་དེ་ལ་ག་རེ་རེད། རྣམ་སྨིན་གྱི་འབྲས་བུ། བྱས་ཙང་མི་དགེ་བ་བཅུ་པོ་རང་རང་གི་ག་རེ་རྒྱུ་མཐུན་གྱི་འབྲས་བུ། ཨ་ནི་ག་རེ་རྒྱུ་མཐུན་དེ་ལ་འབྱུང་བ་རྒྱུ་མཐུན་གྱི་རེད་བ། བྱེད་པ་རྒྱུ་མཐུན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ་རེ་རེ་བརྩི་ཡ་ཡོད་རེད། འོ་ད་དུ་བྱས་ན་འདི་ལབ་ན་མཐར་གལ་ཏེ་མི་ཡི་ནང་དུ་སྐྱེས་པ་ཡིན་ན་ཡང་སྲོག་གཅོད་ཀྱི་ཚེ་ཐུང་བར་འགྲོ་ཡ་དེ་ག་རེ་ཡིན་པ། འབྱུང་བ་རྒྱུ་མཐུན་གྱི་འབྲས་བུ་དེ་ཡིན་པ། ནད་མང་བ་འོ་དེ་འདྲ་ཡོང་ཡ་ཅིག་ལྷག་མ་དགུ་ཡི་རེ་རེས་ཀྱང་མི་འདོར་བར་གཉིས་གཉིས་འགྲོགས་པ་དང་། བྱས་ན་དགེ་བཅུ་ནི་འདོད་པའི་ལྷ་དང་མིར་སྐྱེ་བ་ནས་སྲིད་རྩེ་ཡི་བར་དག་ཡང་གཅིག་པར་དགེ་བ་ལ་ཡང་དགེ་བ་བཅུ་གི་ཐོག་ནས་ཡར་འགྲོ་ཡ་གཅིག་པ་བྱས། དེ་ཡི་གོང་མར། དགེ་བཅུ་འདི་དག་རང་གཅིག་པུའི་དོན་ལ་དམིགས་པའི་ཉི་ཚེ་བའི་སེམས་དང་། འཁོར་བ་ལ་སྐྲག་པའི་ཡིད་འབྱུང་བ་དང་བཅས་ཤིང་སྙིང་རྗེ་ཆེན་པོ་མེད་པ་དང་གཞན་གྱི་དགྲ་ཡི་རྗེས་སུ་འབྲང་བའི་བདག་མེད་རྟོགས་པའི་ཤེས་རབ་ཀྱིས་རྣམ་པར་སྦྱངས་པ་ན་ཉན་ཐོས་ཀྱི་ཐེག་པ་ལས་ངེས་པར་འབྱུང་བར་བཞེད་དོ། དེ་ཡི་གོང་མར་སྲིད་པ་ཐ་མལ་པའི་ཚེ། གཞན་གྱི་དྲིང་མི་འཇོག་པ་དང་རང་སངས་རྒྱས་ཀྱི་བྱང་ཆུབ་ལ་དམིགས་པ་དང་སྙིང་རྗེ་ཆེན་པོ་དང་ཐབས་ལ་མཁས་པ་མེད་པ་དང་། རྟེན་འབྲེལ་ཟབ་མོ་དེ་ཁོ་ན་ཉིད་ཁོང་དུ་ཆུད་པར་སྦྱངས་ན། རང་རྒྱལ་གྱི་ཐེག་པས་ངེས་པར་འབྱུང་བར་བཞེད་དོ། དེ་ཡི་གོམས་པ་ཤིན་ཏུ་རྒྱ་ཆེ་ཞིང་ཤིན་ཏུ་ཚད་མེད་པ་སྙིང་རྗེ་སྙིང་བརྩེ་བ་དང་། སྙིང་རྗེ་དང་ལྡན་པ་དང་ཐབས་ལ་མཁས་པའི་གི་འདོད་པ་དང་། སྨོན་ལམ་དང་ག་ཟེར། སྨོན་ལམ་རླབས་པོ་ཆེ་བཏབ་པ་དང་། སེམས་ཅན་ག་རེ་ཟེར་སོང་། སེམས་ཅན་ཐམས་ཅད་མི་གཏོང་བ་དང་སངས་རྒྱས་ཡེ་ཤེས་ཤིན་ཏུ་རྒྱས་པ་ལ་དམིགས་པ་སྦྱངས་ན། དམིགས་པས་སྦྱངས་ན། བྱང་སེམས་ཀྱི་ས་ཡོངས་སུ་དག་པ་དང་ཕར་ཕྱིན་དག་པའི་སྤྱོད་པ་རྒྱ་ཆེན་པོ་འགྲུབ་པར་བཤད་པས་གསུངས་པའི་དོན་བསྡུས་པའོ། བཤེས་སྤྲིང་ལས་ཀྱང་། ཁྱོད་ཀྱིས་ཚུལ་ཁྲིམས་མ་ཉམས་སུས་མི་སྨྲ། མ་འདྲིས་མ་སྦགས་པ་དང་བསྟེན་པར་མཛོད། ཨ་ནི་གར་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་གྱི་འདུག་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ན་ས་གཞི་ནང་བཞིན་རེད་ཚུལ་ཁྲིམས་དེ། ཞེས་ཚུལ་ཁྲིམས་ལྷག་པ་ཚུལ་ཁྲིམས་ལྷོད་པ་ལ་གལ་ཆེ་བར་གསུངས་སོ། དེས་ན་སྐབས་གཉིས་ཀ་ག་རེ་ཟེར་སོང་། དེ་ནས་སྐབས་ས་གཉིས་པའི་སྐབས་སུ་ལ་རེད་པས། དེ་ནི་སྐབས་ས་གཉིས་པའི་སྐབས་སུ་གསུངས་ཀྱང་། ཞེས་པ་བྱང་སེམས་ལས་དང་པོ་པས་ཀྱང་བྱ་དགོས་པ་འདི་དེ་ང་ཚོ་དེ་གའི་ཚུལ་ཁྲིམས་སྲུང་སྟངས་བཤད་ཡོད་ནི་ས་གཉིས་པའི་སྐབས་ལ་གསུངས་པ་རེད་དེ། ཡིན་ན་ཡང་དེ་གི་ཉམས་ལེན་དེ་བྱང་སེམས་ལས་དང་པོ་བ་ད་ལྟ་ང་རང་ཚོ་ནི་ད་ལྟ་ཉམས་སུ་ལེན་དགོས་ཀྱི་ཡོད་རེད་བ། བྱས་ཙང་བྱ་དགོས་པ་ནི། མི་དགེ་བ་བཅུ་ལ་ཀུན་སློང་ནས་ཀྱང་མི་སྦྱོར་བ། སྡོམ་སེམས་བརྟན་པ། སྡོམ་པའི་གི་ཚུལ་ཁྲིམས་ནི་ཤིན་ཏུ་གལ་ཆེ་བ། གཞན་པའི་ལོངས་སྤྱོད་དག་ནི་ཞེས་པ་ནི་ཚུལ་ཁྲིམས་ལས་གཞན་མེད་ཅེས་པའི་བར་གྱིས་བསྟན་པ་ལྟར་སེམས་པ་དང་ལྟར་བསམ་བཏང་དགོས་རེད་ཟེར་གྱི་ཡོད་ས་རེད། ཚུལ་ཁྲིམས་ལ་ལྷོད་རོལ་གྱིས་མི་དམིགས་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པ། ད་འཁོར་གསུམ་མི་དམིགས་པ་རྟོགས་པའི་ཤེས་རབ་ཀྱིས་ལྗིད་བཏགས་པ་ཅིག་དགོས་ཀྱི་རེད་ཟེར་གྱི་རེད་བ། གཞིར་དགོས་ལ་དེ་ཡང་གོ་བ་ཙམ་དུ་ལན་འགར་བཟུང་ཙམ་ལ་གོམས་པས་ནི་གང་ཡང་མི་ཤེས་པས། རྒྱུན་ལྡན་དུ་དོན་དེ་རྣམས་ལ་སེམས་དགོས་སོ། ཞེ་ན་ཉི་མ་རེ་རེ་ཅི་དང་དེ་གོ་བ་ཙམ་ལ་ཕན་གྱི་མ་རེད། ཁོ་རྒྱུན་བསྲིངས་ནས་བརྩོན་འགྲུས་ཆུ་བོ་རྒྱུན་བསྟེན་པ་ནང་བཞིན་བྱས་ནས་བསམ་བློ་བཏང་ནས་བྱེད་དགོས་རེད། རྒྱུན་ལྡན་དུ་གོམས་ན་བྱང་སེམས་ཀྱི་སྤྱོད་པ་ལྷོད་ཚུལ་དང་། ལྷོད་ཚུལ། དང་པོ་ཐོས་པ་ནའང་ཡིད་ལ་འདུན་མ་སྐྱེ་བ་དང་། སྟོན་པས་ཀྱང་ཡུན་རིང་པོའི་བར་དུ་སྐུ་ཉམས་སུ་བཞེས་པ། ག་རེ་ཟེར། ཉམས་སུ་བཞེས་པར་མི་ནུས་པ་རྣམས་ལ་ཡང་བློ་ཡི་རང་གི་ངང་གིས་འཇུག་པ་ཞིག་འོང་ངོ་། དེ་ལྟར་ཡང་ཡོན་ཏན་མཐའ་དག་ལ་ལྟོས་པ་ལས། རེད་པས། ཡོན་ཏན་མཐའ་ཡས་པར་ལྟོས་པ་ལས་གང་ཞིག་ཐོས་པར་གྱུར་ནའང་འཇིག་རྟེན་འདི་ལ་གནོད་པ་ཅི་འགྱུར་དང་། གང་ཡང་ཆོས་ཉིད་ཀྱིས་ནི་བྱེད་ཀྱང་རེད་པས། ཡུན་རིང་སྐུ་ཉམས་བཞེས་པར་མི་སྤྱོད་པས། སྤྱོད་པ་དེ་དག་ཆོས་ལ་གོམས་པའི་དུས་སུ་རང་གི་ངང་ཉིད་འགྱུར། དེ་ལས་ཡོན་ཏན་དག་ནི་ཡོངས་གོམས་མ་བགྱིས་སྤེལ་བར་དཀའ་བ་ལགས་ཟེར་བས། ཞེས་གསུངས། ད་ས་བཅད་གསུམ་པ་ག་རེ་རེད། ཚུལ་ཁྲིམས་ཆོས་ཀྱི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་དང་མ་འདྲེས་པ་ཟེར། ད་དཔེ་སྦྱར་བ་རེད། དཔེ་ག་རེ་རེད་ཟེར་ན། རྩ་བ་ཤོ་ལོ་ཀ་གཅིག་ཡིན་དགོས་ན་རྗེ་བཙུན་རྒྱ་མཚོ་རུ་དང་ལྷན་ཅིག་ཏུ་བཀྲ་ཤིས་རྣམ་དག་མ་དང་ལྷན་ཅིག་བཞིན། དེ་ལྟར་ཚུལ་ཁྲིམས་དབང་གིས་བདག་ཉིད་ཀྱི་ཚིག་རྒྱལ་བ་དང་ཚུལ་ཁྲིམས་ལྷན་ཅིག་གནས་མི་འདོད། ཇི་ལྟར་དེ་དཔེར་ན་རྒྱ་མཚོ་ཆེན་པོ་ན། བློ་གཙང་སྦྲ་ཅན་ན་གནས་པའི་གི་མཐུ་ལ་བརྟེན་ནས་རོ་གང་ཡིན་རླབས་ཀྱི་ཕྱི་རོལ་དུ་ཕར་ཕུད་བཞག་གི་ཡོད་རེད། འཕེན་པར་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་རོ་དང་ལྷན་ཅིག་ཏུ་མི་འགྲོ་བ་ནང་བཞིན་བྱས་ནས་བཀྲ་ཤིས་པའི་ཕུན་སུམ་ཚོགས་པ་ལ་ཡང་སྣ་ནམ་པ་ཟེར་དུས་བཀྲ་མི་ཤིས་པ་གཉིས་ལྷན་ཅིག་ཏུ་མི་འགྲོ་བ་ནང་བཞིན་བྱས་ནས་སོ། དེ་བཞིན་དུ་ཚུལ་ཁྲིམས་ཡོངས་སུ་དག་པ་ལ་དག་པའི་གི་དབང་དུ་བྱས་པའི་བདག་ཉིད་ཆེན་པོ་ལ་ཡང་ས་གཉིས་པ་དེ་ལ་ཚུལ་ཁྲིམས་འཆལ་བ་ལྷན་ཅིག་ཏུ་གནས་པ་མི་འདོད་དོ། ད་ཚུལ་ཁྲིམས་འཆལ་བ་མི་འདོད་ན་ཨ་ནི་ཚུལ་ཁྲིམས་འཆལ་བ་བདེན་འཛིན་གྱི་ཨ་ནི་མངོན་དུ་གྱུར་བ་མེད་པར་ཐལ། གཏོང་ཡས་འདུག་བ། བདེན་འཛིན་མངོན་དུ་གྱུར་བ་མེད་པར་ཐལ། ས་བདུན་པའི་བར་བདེན་འཛིན་མངོན་དུ་གྱུར་བ་ཡོད་རེད་བ། བྱས་ཙང་། འདུག་སེ་བྱས། བརྒྱ་པའི་འགྲེལ་པ་ལས། ད་ཡང་འདིར་ལྡོག་ཆོས་བྱས་པ་རེད་བ་ན། བཀྲ་ཤིས་མ་དང་ལྷན་ཅིག་ཏུ་སྣ་ནམ་པ་ཡོང་གི་མི་འདུག་ན། ཇི་བཞག་པའི་ཟླ་བ་གྲགས་པའི་འགྲེལ་པ་ནང་ལོགས་ལ་ཡང་བཀྲ་ཤིས་མ་གང་དུ་གནས་པ་ཤིན་ཏུ་སྣ་ནམ་པ་ཡོད་རེད། གདོན་མི་ཟ་བ་ཡོད་དོ་ཞེས་གསུངས་པ་དང་འགལ་འགྲོ་གི་འདུག་ཟེར་ན། ཞེས་གསུངས་པ་དང་འདིར་བཤད་པ་གཉིས་དང་འགལ་གི་མ་རེད། དེ་ག་རེ་ལབ་དགོས་ཟེར་ན། དེ་ནི་མིང་དེ་དང་ལྡན་པའི་གང་ཟག་ཉིད་ལ་དགོངས་ལ་རེད། མི་གཅིག་ལ་ཡང་བཀྲ་ཤིས་མ་དང་གཅིག་གིས་སྣ་ནམ་མ་ཟེར་ནས་མིང་བཏགས་ཤིག་ཡོད་ན། ཁོ་གཉིས་མཉམ་དུ་ཡོང་གི་རེད་བ། ད་ལྟ་འདི་བཀྲ་ཤིས་པ་དང་བཀྲ་མི་ཤིས་པ་སྐད་ཆ་བཤད་དགོས། དོན་ལ་སྐད་ཆ་བཤད་དགོས་རེད། ཟེར་ན་དེ་གཉིས་འདྲ་གི་མ་རེད། བྱས་ན་མི་འགལ་ཏེ། དེ་ནི་མིང་དེ་དང་ལྡན་པའི་གང་ཟག་ཉིད་ལ་དགོངས་ལ། འདི་ནི་སྣ་ནམ་མ་ཞེས་པ་བཀྲ་མི་ཤིས་པའི་གི་མིང་ཡིན་པའི་ཕྱིར་རོ། དེ་བྱས། ད་ས་བཅད་བཞི་པ། ཚུལ་ཁྲིམས་བར་ཆད་ཀྱི་དབྱེ་བ་དེ་ལ་ཡང་། ད་ཚུལ་ཁྲིམས་དེ་ལ་འཇིག་རྟེན་ལས་འདས་པའི་ཚུལ་ཁྲིམས། འཇིག་རྟེན་པའི་ཚུལ་ཁྲིམས་གཉིས་ཡོང་གི་རེད་བ། རྩ་བ་ཤོ་ལོ་ཀ་གཅིག་རེད། གང་ཞིག་གང་གིས་གང་ལ་སྤོང་བྱེད་པ། བསྲུང་དུ་དམིགས་པ་ཡོད་ན་ཚུལ་ཁྲིམས་ཏེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཅེས་བྱ། བདེན་འཛིན་དང་བཅིངས་པ་ཡིན་ན། ག་རེ་འཇིག་རྟེན་པའི་གི་ཕར་ཕྱིན་རེད། ཨ་ནི་བསྲུང་ལ་ཆགས་པས་ལྟུང་དེ་འཇིག་རྟེན་འདས་ཟེར་དུས་བདེན་འཛིན་དང་བྲལ་བ་ཡིན་ན་ག་རེ་ཟེར་སོང་། འཇིག་རྟེན་ལས་འདས་པའི་ཚུལ་ཁྲིམས་ལབ་ཀྱི་རེད་ཟེར། གང་ཟག་གང་གིས་སྤོང་བ་དང་སྤང་བྱ་གང་ཞིག་སྤོང་བ་དང་། སེམས་ཅན་གང་ལ་ཡང་སྤོང་བར་བྱེད་པའི་འཁོར་གསུམ་དུ་བདེན་པར་དམིགས་པའི་གི་ས་བོན་འགོག་མི་ནུས་པ་ཡོད་ན། དེ་འདྲ་ཡི་ཚུལ་ཁྲིམས་དེ་འཇིག་རྟེན་པའི་གི་ཕ་རོལ་ཏུ་ཕྱིན་པ་ཞེས་བཤད་ལ། ཚུལ་ཁྲིམས་དེ་ནི་སྔར་བཤད་པའི་འཁོར་གསུམ་དུ་བདེན་པར་དམིགས་པའི་གི་ཆགས་པས་སྟོང་པ་སྟེ། མི་དམིགས་པ་རྟོགས་པའི་ཟག་མེད་ཀྱི་ཤེས་རབ་ཀྱིས་ཟིན་ན། ད་ཡང་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ལ་གོ་དགོས་འདུག་ཨ། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་སོང་ན། ཨ་ནི་ག་རེ་རེད་བཞག་འཇིག་རྟེན་ལས་འདས་པའི་དེ་འདྲའི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་གི་ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་དེ་ལ་ཡང་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པའི་ཚུལ་ཁྲིམས་བཞག་གི་རེད་ཟེར་ན། ཚུལ་ཁྲིམས་ལ་དབྱེ་ན་ག་ཚོད་ཡོད་ཟེར་ན། ཡིན་པས་ཚུལ་ཁྲིམས་ལ་གཉིས་ཀྱི་དབྱེ་བ་ཡོད་དོ། ད་ས་ཡི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ། རྩ་བ་ཤོ་ལོ་ཀ་གཅིག་རེད་དོ། ཡ་མཚན་ཟླ་བ་ལས་ཀྱང་སྲིད་མེད་སྲིད་པ་ཡི། དཔལ་འབྱོར་དྲི་མ་དང་བྲལ་དྲི་མ་མེད་འདི་ཡང་། སྟོན་ཀའི་དུས་ཀྱི་ཟླ་བའི་འོད་འདི་ཇི་བཞིན་དུ། འགྲོ་བ་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན། ད་སྟོན་ཀ་གི་ཟླ་བ་དང་དཔེ་སྦྱར་ནས་ཡོང་གི་འདུག་བ། སྟོན་ཀ་ཡི་དུས་ཀྱི་ཟླ་བའི་དྲི་མ་དང་བྲལ་བས། ཨ་ནི་དྲི་མ་དང་བྲལ་བ་ཙམ་གྱིས་མ་ཟད་པའི་གི་སྐྱེ་བོ་གི་གདུང་བ་སེལ་བར་བྱེད་པ་ཇི་བཞིན་དུ། ཨ་ནི་རྒྱལ་བའི་སྲས་པོ་ས་གཉིས་པ་ལ་གནས་པ། བྱང་ཆུབ་ས་གཉིས་པ་བ་དེ་གི་ཟླ་བ་ལས་བྱུང་བའི་ཆར་སྤྲིན་གྱི་དྲི་མ་དང་བྲལ་བའི་ཚུལ་ཁྲིམས་ཀྱི་འོད་དང་ལྡན་པས། ས་གཉིས་པ་འདི་དྲི་མ་མེད་པ། ས་གཉིས་པ་འདི་ལ་དྲི་མ་མེད་པ་ཟེར་དུས་སྐབས་ལ་ཡང་ཕྱི་ཡི་ཚུལ་ཁྲིམས་ཀྱིས་མ་གོས་པའི་དྲི་མ་མེད་པ་ཡིན་སོང་ན་ས་གཉིས་པ་དྲི་མ་མེད་པ་ཟེར་ལབ་ཀྱི་རེད་བ། དྲི་མ་མེད་པ་ཞེས་པའི་མཚན་དོན་དང་ལྡན་པ་འདི་ཡང་། ད་ཕྱི་ཡི་ཚུལ་ཁྲིམས་ཀྱིས་བསྐྱེད་པའི་གི་འགྲོ་བ་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན་ནོ། ས་གཉིས་པ་བ་འདི་ནི་འཁོར་བ་འཁོར་བའི་ཁོངས་སུ་མི་གཏོགས་པས། ད་ཚིག་རྐང་གཉིས་པ་དེ་ཡིན་ས་རེད། ཚིག་རྐང་དང་པོ་གཉིས་དེ་རེད་འདུག་བ། རྒྱལ་སྲས་ཟླ་བ་ལས་ཀྱང་སྲིད་མེད་སྲིད་པ་ཡི། དཔལ་འབྱོར་དྲི་མ་དང་བྲལ་དྲི་མ་མེད་འདི་ཡང་ཟེར། བྱང་ཆུབ་སེམས་དཔའ་སྲིད་པའི་སྐྱེ་བ་འཛིན་གྱི་མ་རེད། ལས་དང་ཉོན་མོངས་འཁོར་བ་ནས་སྐྱེ་བ་བླང་གི་མ་རེད་དེ། ཡིན་ནའི་སྲིད་པའི་གི་དཔལ་ཡོན་གྱི་ཡོན་ཏན་དང་ལྡན་གྱི་རེད་ཟེར་མཁན་འདྲ་ཅིག་ལབ་ཀྱི་འདུག་བ། ས་གཉིས་པ་འདི་ནི་འཁོར་བ་འཁོར་བའི་ཁོངས་སུ་མི་གཏོགས་པས། འཁོར་བ་འཁོར་བའི་ཁོངས་སུ་མི་གཏོགས་པ་ཟེར་ཏེ་ལས་དང་ཉོན་མོངས་དབང་གིས་འཁོར་བ་ནས་སྐྱེ་བ་ལེན་གྱི་མ་རེད། ཡིན་ནའི་སྙིང་རྗེ་དང་སྨོན་ལམ་དབང་གིས་འཁོར་བ་ནས་སྐྱེ་བ་འཛིན་བྱས་ནས་སྲིད་པའི་གི་སྐྱེ་བ་འཛིན་བྱས་ནས་ཨ་ནི་གཞན་དོན་སྒྲུབ་པར་བྱེད་ཀྱི་རེད་ཟེར་མཁན་འདྲ་ཅིག་བྱས་ན་འཁོར་བའི་ཁོངས་སུ་མི་གཏོགས་པས་སྲིད་པ་འཁོར་བ་མིན་ཡང་། ཡིན་ནའི་སྲིད་པ་ཡི་དཔལ་ཡིན་ཏེ་ཟེར་དུས་ད་སྲིད་པའི་གི་ཡོན་ཏན། ཡོན་ཏན་ག་རེ་རེད་ཟེར་དུས་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་བྱང་སེམས་དེ་ཡི་རྗེས་སུ་འགྲོ་བའི་ཕྱིར་དང་སེམས་ཅན་གྱི་དོན་དུ་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་གླིང་བཞི་ལ་དབང་བསྒྱུར་བའི་གི་ཨ་ནི་ག་རེ་ཟེར། གླིང་བཞི་ལ་དབང་ཡོད་ཀྱི་འཁོར་བརྒྱད་ཀྱི་རྒྱུ་ཕུལ་དུ་བྱུང་བ་ཐོབ་པའི་ཕྱིར་རོ། ཡ། དབུ་མ་ལ་འཇུག་པ་སེམས་བསྐྱེད་པ་གཉིས་པ་རང་འགྲེལ། དབུ་མ་ལ་འཇུག་པ་བཤད་པ་སེམས་བསྐྱེད་པ་གཉིས་པའོ། དབུ་མ་དགོངས་པ་རབ་གསལ་ཚིག་རེད་པས། དབུ་མ་ལ་རྒྱ་ཆེར་བཤད་པའི་དགོངས་པ་རབ་ཏུ་གསལ་བ་དོན་དམ་པའི་སེམས་བསྐྱེད་པ་གཉིས་པ་རྣམ་པར་བཤད་པའོ། དོན་དམ་སེམས་བསྐྱེད་ཟེར་གྱི་རེད་བ། ས་གཉིས་པ་དེ་ལ་དོན་དམ་སེམས་བསྐྱེད། ཡ་ད་འདི་བཞག་ཞུ།